བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་ཐེངས་འདིའི་ཐ་སྙད་ངོ་སྤྲོད་ཞུ་མཁན་ཨུ་མ་འཕྲིན་ལས་ཡིན། ཐོག་མར་ངས་རྣམ་པ་ལྷན་རྒྱས་ལ་ཡ་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡ་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་བདུན་པོ་དེ་དྲན་གསོ་ཞིག་ཞུ་ཡ་ཡིན། ཇོག་གིང་། དལ་རྒྱུག་ཇོག་གིང་། དལ་རྒྱུག་ཨེག་ཛིཊ་པར་མིཊ། ཐོན་མཆན། ཨེག་ཛིཊ་པར་མིཊ། ཐོན་མཆན། ཀིཌ་ནི་བིན་སི། ཁལ་སྲན། ཀིཌ་ནི་བིན་སི། ཁལ་སྲན། ཝ་ཤིང་མེ་ཤིན། འཕྲུལ་འཁོར། ཝ་ཤིང་མེ་ཤིན། འཕྲུལ་འཁོར། ཤོ་པིང་མོལ། ཁྲོམ་གཟིགས་ཁང་ཆེན། ཤོ་པིང་མོལ། ཁྲོམ་གཟིགས་ཁང་ཆེན། ཧེ་རོ། འདྲེན་པ། ཧེ་རོ། འདྲེན་པ། ག་ལ་ཌི་ནར། དགོང་ཚིགས་དགྱེས་སྟོན། ག་ལ་ཌི་ནར། དགོང་ཚིགས་དགྱེས་སྟོན། དེ་རིང་སྐུའི་བླ་གཟའ་ལྷག་དཀར་ཉིན་མོ་འདི་ལ་ཡ་ངས་ལྷན་རྒྱས་ལ་ཡ་དུས་རྒྱུན་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཡ་བཀོལ་སྤྱོད་ཧ་ཅང་ཆེ་བའི་ཐ་སྙད་ཁག་བདུན་ཅིག་ངོ་སྤྲོད་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཚོས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། སི་ཊེ་ཌི་ཡམ། རྩེད་ར། སི་ཊེ་ཌི་ཡམ། རྩེད་ར། ཀ་ལི་ཕ་ལ་ཝར། མེ་ཏོག་པད་ཚལ། ཀ་ལི་ཕ་ལ་ཝར། མེ་ཏོག་པད་ཚལ། Cardiopulmonary Resuscitation། CPR། གློ་སྙིང་བྱེད་ལས་གསོ་ཐབས། Cardiopulmonary Resuscitation། གློ་སྙིང་བྱེད་ལས་གསོ་ཐབས། ད་ཚིག་འདི་འདྲ་བོ་མཚོན་ནས་ཞུས་པ་ཡིན་ན་ང་རང་ཚོ་ནམ་རྒྱུན་འཚོ་བའི་ནང་ལོགས་ལ་ཡ་གློ་བ་དང་སྙིང་གི་བྱེད་ལས་འགག་བྱས་ས་ལ་འགྱེལ་འགྲོ་ཡ་དེ་འདྲའི་སྐབས་སུ་ཨ་ནི་ང་རང་ཚོ་མྱུར་སྐྱོབ་བྱེད་ཡ་གི་ཐབས་ལམ་དེ་ལ་ཡ་ཨ་ནི་ང་ཚོ་གཏན་འབེབས་ནང་ལོགས་ལ་ཡ་གློ་སྙིང་བྱེད་ལས་གསོ་ཐབས་ལ་ནི་བཞག་བཞག་ཞུ་ཡ་ཡིན། Swimming pool། རྐྱལ་རྫིང་། Swimming pool། རྐྱལ་རྫིང་། Gas cylinder། རླངས་རྫས་ཕུ་རི། Gas cylinder། རླངས་རྫས་ཕུ་རི། Joint family། མཉམ་འདུས་ཁྱིམ་ཚང་། Joint family། མཉམ་འདུས་ཁྱིམ་ཚང་། མཉམ་འདུས་ཁྱིམ་ཚང་ཟེར་ཡ་དེ་ད་ང་རང་ཚོ་ཕ་མ་དང་བུ་ཕྲུག་ད་ག་ནང་བཞིན་གྱི་ཕ་མ་གཉིས་ཀྱི་ཨ་ནི་པཱ་ལགས་ཨ་མ་ལགས་ད་ག་ནང་བཞིན་སྤོ་བོ་རྨོ་མོ་ལ་སོགས་པའི་ཨ་ནི་ནང་མི་མང་པོ་ཞིག་མི་རྒྱུད་གཉིས་གསུམ་དེ་འདྲའི་མཉམ་དུ་རུག་རུག་བྱས་ནས་ཨ་ནི་ཁྱིམ་ཚང་གཅིག་ནང་ལ་ཡ་བཞུགས་མཁན་དེ་ཚོ་ལ་ཡ་ཨ་ནི་མཉམ་འདུས་ཁྱིམ་ཚང་དེ་འདྲ་ཞུ་གི་འདུག་ཞུ་ཡ་ཡིན། ལེབ་ཊོབ། ལག་འཁྱེར་རྩིས་འཕྲུལ། ལེབ་ཊོབ། ལག་འཁྱེར་རྩིས་འཕྲུལ། ལྷན་རྒྱས་ཐུགས་རྗེ་ཆེ། ཨ་ནི་ང་རང་ཚོ་རྗེས་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།